རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་12་དང་། ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཚེས་22་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་རྒྱལ་ཁབ་ཁག་ཅིག་ལ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར། ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ནོར་བུ་ལགས་ཀྱིས་མན་སྤར་ཕན་བདེ་གླིང་གཞིས་ཆགས་ཀྱི་ས་ཁང་གནས་སྟངས་རྟོག་ཞིབ་གནང་བའི་སྐོར། བལ་ཡུལ་ཇོ་ལ་ཁེལ་བསམ་གྲུབ་གླིང་བཟོ་གཞིས་ལས་ཁུངས་ཀྱི་ས་གནས་འགོ་འཛིན་གསར་རྙིང་དབར་ལ་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་སྒང་ཏོག་དང་ས་ལུ་ག་ར། དེ་བཞིན་གནས་མཆོག་རྡོ་རྗེ་གདན་བཅས་སུ་ཟླ་གྲངས་གཅིག་ལྷག་གི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། ད་རིང་ཕྱི་ཚེས་22་རེས་གཟའ་ཟླ་བའི་ཉིན་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། སྐབས་དེར་གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་དབུས་པའི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ་དང་། དེ་བཞིན་དད་ལྡན་སེར་སྐྱ་མང་ཚོགས་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་སོང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པར་བཅར་འདྲི་དང་ལེན་གནང་སྐབས། མགོན་པོ་གང་ཉིད་ཀྱིས་ཐེངས་འདིའི་མཛད་འཕྲིན་འདི་བཞིན་ཐུགས་དགོངས་ལྟར་ལེགས་གྲུབ་བྱུང་ཡོད་པ་བཀའ་སློབ་ཕེབས་ཡོད་པ་རེད། I visit different place. Mic, mic. Mic थोड़ा पीछे कर। So everything according my own wish, very successful. So now today I return my own place. So thank you. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ག་གལ་གནམ་ཐང་ནས་ཆིབས་འཁོར་བརྒྱུད་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆིབས་ཐོན་མཛད་སྐབས། ལམ་བར་དུ་ཕྱི་ནང་གི་དད་ལྡན་སེར་སྐྱ་མང་ཚོགས་ནས་གསེར་ཞལ་མཇལ་རྒྱུའི་གོ་སྐབས་བྱུང་ཡོད་པ་རེད། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་སྒང་ཏོག་དང་ས་ལུ་ག་ར། ད་ག་ནང་བཞིན་གནས་མཆོག་རྡོ་རྗེ་གདན་བཅས་སུ་ཕྱི་ལོ་2023་ལོའི་ཟླ་བ་12་པའི་ཚེས་9་ནས་ཟླ་བ་འདིའི་ཚེས་19་བར་ཁྱོན་ཟླ་གྲངས་གཅིག་ལྷག་གི་རིང་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྦལ་ཏིག་རྒྱལ་ཁབ་གསུམ་དང་ཧྥིན་ལན་དང་དབྱིན་ཡུལ། སྦེལ་ཇམ། དེ་ནས་རྒྱ་གར་ལྷོ་ཕྱོགས་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་གི་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་རིང་ཕྱི་ཚེས་22་ནས་དབུ་འཛུགས་ཀྱིས་སྤྱི་ཟླ་2་པའི་ཚེས་18་བར་སྦལ་ཏིག་རྒྱལ་ཁབ་གསུམ་སྟེ་ཨེ་སི་ཏོ་ནི་ཡ་དང་ལ་ཏི་བི་ཡ། ལི་ཐུ་ཝེ་ནི་ཡ། ད་ག་ནང་བཞིན་ཧྥིན་ལན་དང་དབྱིན་ཡུལ། སྦེལ་ཇམ་བཅས་སུ་གནད་ཡོད་མི་སྣ་མཇལ་འཕྲད་དང་ཚོགས་འདུར་ལྷན་ཞུགས། རང་རིགས་མང་ཚོགས་ཐུག་འཕྲད་སོགས་གནང་རྒྱུའི་མཛད་འཆར་འདུག་ལ། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ཡང་གནང་རྒྱུ་རེད་འདུག། དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གི་བཀའ་འབྲེལ་དང་བཀའ་ཤག་སྐབས་16་པའི་སྲིད་བྱུས་དགོངས་དོན་འོག་གཞིས་ཆགས་ཆེ་ཁག་ནང་རྗེས་འབྱོར་བོད་མི་དང་ཁ་ཐོར་བོད་མི་རྣམས་གཞིས་སྤོས་གནང་རྒྱུའི་ལས་གཞི་དངོས་སུ་ལག་བསྟར་ཞུ་ཆེད། གཞིས་ཆགས་ཁག་ཏུ་འབྲེལ་ཡོད་ལས་བྱེད་ཆེད་ཕེབས་ཀྱིས་གཞིས་ཁང་རྩིས་འབུལ་གནང་མཁན་གྱི་ཐོ་གཞུང་མཁོ་སྒྲུབ་གནང་བཞིན་ཡོད་པ་ལྟར། ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ནོར་བུ་ལགས་ཉེ་ལམ་ཕྱི་ཚེས་11་ནས་དབུ་འཛུགས་ཀྱིས་ཉིན་གྲངས་དགུའི་རིང་མན་སྤར་ཕན་བདེ་གླིང་གཞིས་ཆགས་སུ་ཆེད་ཕེབས་དང་འབྲེལ། ས་གནས་སོ་སོའི་གྲོང་སྡེའི་ཁྱབ་ཁོངས་ས་ཁང་ཇི་ཡོད་ཀྱི་གནས་སྟངས་རྟོག་ཞིབ་གནང་འདུག། ཁ་སང་ཕྱི་ཚེས་21་ཉིན་བལ་ཡུལ་ཇོ་ལ་ཁེལ་བསམ་གྲུབ་གླིང་བཟོ་གཞིས་ལས་ཁུངས་ཀྱི་ས་གནས་འགོ་འཛིན་བློ་གྲོས་བཟང་པོ་ལགས་དང་ཚབ་གསར་ས་གནས་འགོ་འཛིན་ཚེ་རིང་སྒྲོལ་མ་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་ལེགས་གྲུབ་ཟིན་འདུག། རྩིས་སྤྲོད་རྩིས་ལེན་སྐབས་ལ་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཀརྨ་རྒྱལ་མཚན་ལགས་ཀྱིས་སྤྲོད་དཔང་གནང་འདུག་པ་དང་། སྐབས་དེར་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། བཟོ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བཅས་ལྷན་འཛོམས་གནང་འདུག་ཅིང་། ས་གནས་འགོ་འཛིན་གསར་རྙིང་བར་ལ་ཞབས་སྟེགས་བརྗེ་ལེན་དང་བཟོ་གྲྭའི་ཚོགས་ཁང་དུ་ས་གནས་མང་ཚོགས་ལ་འཚམས་འདྲིའི་གསུང་བཤད་བཅས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།